ལས་དགེ་བཤེས་ལགས། དགེ་བཤེས་ལགས་ཁྱེད་རང་གི་བཀའ་དྲིན་གྱིས་ང་ཚོ་ལ་དེ་རིང་འབུམ་ལྔ་882,410་འབྱོར་གནང་སོང་། ངའི་ཅོ་ཅོ་གི་སྨན་བཅོས་ཆེད་དུ་བཀྲ་ཤིས་བདེ་ལེགས། རྗེས་སུ་ཡི་རང་ཡོད། ནད་མེད་ཚེ་རིང་ཡོང་བ་ཞུ། སྨོན་ལམ་རྒྱག་ཡོད། ཐུགས་རྗེ་གནང་། བཀའ་དྲིན་ཆེ། ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། དེ་རིང་སྤྱི་ལོ་2023་ཟླ་བ་10་པའི་ཚེས་26་དང་བོད་ཟླ་9་པའི་ཚེས་12་རེས་གཟའ་ཕུར་བུའི་ཉིན་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། འདི་བརྙན་ཐུང་འདི་བདུན་ཕྲག་སྔ་མ་རེས་གཟའ་ཉི་མའི་དགོང་དྲོ་ཨ་ནི་བལ་ཡུལ་གནས་བཞུགས་རྒན་བློ་གྲོས་སེང་གེ་ལགས་ཁོང་ད་ཅིག་སྐུ་གཟུགས་ཀྱི་གནས་སྟངས་ཞན་པོ་ཞིག་བྱས། འདིའི་སྒང་ལ་ཨ་ནི་ཅིག་རྒྱུ་མ་ནང་ལ་ད་སྐྱོན་སྡུག་ཅག་ཞིག་ཤོར་ནས་ད་སྨན་བཅོས་ཀྱི་ཐོག་ནས་དཀའ་ངལ་འཕྲད་སོང་ཟེར་ནས་ང་ལ་ཚུར་ཁོང་གི་སྐུ་མཆེད་ཨ་ཅག་ཚེ་བརྟན་ལགས་ཀྱིས་འབྲེལ་བ་གནང་སོང་། ཨ་ནི་ཕར་ཚུར་རྩད་གཅོད་བྱེད་ཡོང་དུས་དངོས་གནས་ཉམ་ཐག་དང་ཨ་ནི་དཀའ་ངལ་འཕྲད་བཞིན་པ་འདི་འདྲ་ཡོད་པ་ར་འཕྲོད་བྱུང་ནས། དེ་ནི་ངས་དེ་ལྷན་རྒྱས་རྣམ་པ་ཚོ་ལ་ངོ་དེབ་བརྒྱུད་ནས་དེ་འདྲས་ཅིག་འབོད་སྐུལ་ཞུས་པ་རེད། ཞུས་པ་གཞིར་བཟུང་གིས་ད་དངུལ་ཉི་མ་བརྒྱད་རིང་ག་དངུལ་ག་ལ་གང་འཚམ་ཕན་ཐོགས་ཆེན་པོ་ཅིག་བྱུང་སོང་། འདི་ད་དངུལ་དེ་དེ་རིང་ཚང་མ་ནད་པ་རང་གི་ཕྱག་ལ་འབྱོར་པ་བྱས་ནས་ཡག་པོ་ཞེ་དྲག་བྱུང་སོང་། དེ་ཡིན་ཙང་ད་དེ་མཚན་རེ་རེ་སྨོས་བསྡད་པ་ཡིན་པ་ཡིན་ན་ཨ་ནི་བརྙན་ཐུང་ཡང་རིང་པོ་བཞག་ཨ་ནི་རིང་པོ་ཆགས་འགྲོ་གི་འདུག་དེ་ཡིན་ཙང་རྣམ་པ་སོ་སོའི་གི་གནང་བཞག་རྒྱུ་གི་མཚན་དང་དངུལ་འབོར་དེ་ངས་ད་ངོ་དེབ་བརྒྱུད་ནས་ཕར་ནམ་རྒྱུན་ནས་ཕུལ་རྒྱུ་ཡོད་པ་ཡིན་ཙང་རྣམ་པ་ཚོ་དེ་གཟིགས་ཞིབ་གནང་རོགས་གནང་། ཞལ་འདེབས་གནང་མཁན་ཁྱོན་བསྡོམས་མི་87་འདུག་ད་འདི་སུད་སི་དང་དེ་ནས་ཁེ་ན་ཌ། ད་བྱང་ཨ་རི་མངའ་སྡེ་མང་པོ་ནས་ཡོད་རེད། མི་གྲངས་87་གྱིས། འབུམ་གཅིག་འབུམ་གཉིས། འབུམ་གསུམ། འབུམ་བཞི། འབུམ་ལྔ། དེ་འབུམ་ལྔ། དེ་50། དེ་ལ་ཁྱོན་བསྡོམས་མི་འདི་དེ་ལ་82410་ཡོད་རེད། ཐུགས་རྗེ་གནང་། བཀའ་དྲིན་ཆེ། ཞལ་འདེབས་བྱུང་བཞག་པ་དེ་ཨ་སྒོར་4379། འོ་དེ་འདྲས་ཅིག་བྱུང་ཡོད་རེད། ད་འདིའི་དངུལ་གྱི་གསལ་བཤད་སྔོན་མ་ཡང་ཐེངས་མ་ཅིག་ཞུས་ཡོད་རེད་པ། ད་ནམ་རྒྱུན་ནིའུ་ཡོག་ལ་གནས་སྡོད་གནང་མཁན་ད་ལྟ་ང་ཚོ་ཨ་ཅག་བཀྲ་ཤིས་ཆོས་སྒྲོན་ལགས་ཀ་རུ་ན་རེད་པ། ད་ཁོ་རང་ཚོ་ཡི་དེ་སྐད་འཕྲིན་ཅིག་འདུག་ནམ་རྒྱུན་ནས་སྐྱོ་བོ་ཉམ་ཐག་ཚོ་ལ་རོགས་རམ་བྱེད་ཀྱི་ཆེད་དུ་སྐད་འཕྲིན་ཅིག་བཙུགས། དེ་ནས་ཁོ་རང་ཚོ་དངུལ་ད་སྒོར་མོ་50་ག་ཚོད་བསྡུ་གི་ཡོད་པ་ཡིན་ན་དེ་བསྡུས། འོ་དེ་འདྲའི་ནམ་རྒྱུན་ནས་ད་ངའི་ངོ་དེབ་ནང་ལ་ནད་པ་བཞག་ཕྱིན་ཆད་ཨ་ཅག་མོ་རང་གིས་དེ་འདྲའི་ཅིག་གི་ཐུགས་ཁུར་བཞེས་ནས་ཞལ་འདེབས་ཕོན་ཆེན་པོ་ཅིག་བསྡུ་རུབ་གནང་གི་ཡོད། བཀྲ་ཤིས་བདེ་ལེགས། དགེ་བཤེས་ཚོགས་གཙོ་དགེ་བཤེས་བཀྲ་ཤིས་རྡོ་རྗེ་དང་སྦྱིན་བདག་གནང་མཁན་དེ་ཞལ་འདེབས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ལྟ་ངའི་དངུལ་དེ་འབུམ་ལྔ་དང་882,410་དེ་ཕུལ་བཞིན་པ་ཡིན། ད་ལྟ་སྤྱི་བསྒྲགས་ཞིབ་ཕྲ་དེ་ཅོ་ཅོ་གིས་ཕུལ་བཞིན་ཕུལ་གྱི་ཡོད་ཀྱི་རེད། ཚང་མ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། རེད། དེ་རིང་ཡིན་པ་ཡིན་ན་ཡང་ཨ་ཅག་མོ་རང་གི་མི་གྲངས་ཕལ་ཆེར་30་ལྷག་གིས་དངུལ་བསྡུ་རུབ་བྱས། ཨ་ནི་ཨ་སྒོར་615་ཐམ་པ་འོ་དེ་འདྲ་ཞིག་གནང་སོང་། མཚན་རེ་རེ་ཕབ་ཀྱི་ཡོད་རེད། གཉིས་པ་དེ་ལ་ཨ་ཅག་པད་མ་གཡང་འཛོམས་ལགས། ཆུང་བདག་ཨུ་ཁྱབ་ལགས་ཀྱི་བཟའ་ཟླ་ཨ་ཅག་པད་མ་གཡང་འཛོམས་ལགས་ཁོང་ཡིན་པ་ཡིན་ན་ཡང་ཁོ་རང་ཚོ་ད་སྐད་འཕྲིན་མི་10་12་ཀྱི་ད་བྱམས་སྙིང་རྗེ་སྐད་འཕྲིན་ཟེར་ནས་རེད་བ། དེ་འདྲས་ཞིག་ཡོད་ས་རེད། ཨ་ནི་མོ་རང་ལ་ཡིན་པ་ཡིན་ན་མཚན་རེ་རེ་ད་ང་ལ་གནང་མ་སོང་། ཨ་ཅག་མོ་རང་གི་ཕར་དངུལ་བསྡུས་ནས་ཨ་སྒོར་275། འོ་འདི་གསལ་པོ་ཅིག་ཞུ་ན་དྲན་སོང་། དེ་མིན་མང་ཆེ་བ་སྐད་འཕྲིན་རང་ཐོག་ནས་ང་ལ་ཐད་ཀར་འབྲེལ་བ་གནང་པ་ཤ་སྟག་རེད། མདོར་བསྡུས་ནས་ཞུས་པ་ཡིན་ན་ད་གིན་ཞུས་པ་གཞིར་བཟུང་གི་ཨ་སྒོར་མི་གྲངས་87་གྱི་ཨ་སྒོར་4379་བྱུང་ཡོད་རེད། ད་ཚུར་འདི་བལ་སྒོར་ནང་ལ་ཕབ་ཡོང་དུས་ཨ་ནི་སྟབས་ལེགས་པ་དེ་ལ་ང་རང་ཚོ་མགྲོན་མཆོག་ཚོགས་པའི་ཚོགས་མི་ཨ་ནི་ཆོས་གྲོགས་ཨ་ཅག་དཔལ་ལྡན་དབང་མོ་ལགས་ཀྱིས་ཚུར་འབྲེལ་བ་གནང་། ཨ་ཅག་མོ་རང་ཡང་དེ་ཞལ་འདེབས་ག་ལ་གང་འཚམ་བསྐྱོན་སོང་། འབྲེལ་བ་གནང་ནས་དངུལ་ཆད་བྱས་ཡོད་པ་ཡིན་ན་ནད་པ་རང་གི་ཆེད་དུ་ཛ་དྲག་ཡོད་པ་ཡིན་ན་དེ་ནམ་རྒྱུན་ནས་དངུལ་ཆད་གནང་མཁན་དེ་འདྲ་ཡོད་རེད། དེ་བྱས་ན་ག་འདྲ་འདུག་གསུང་གི་འདུག་ཨ་ནི་དཔེ་ཡག་པོ་འདུག་འོ་དེ་འདྲའི་ཞིག་ཨ་ཅག་དཔལ་ལྡན་དབང་མོ་ལགས་ཀྱིས་ཕྱག་རོགས་དཔེ་ཡག་པོ་གནང་སོང་། ཨ་ནི་ད་ལྟ་ཨ་སྒོར་1་ལ་འདི་ཉིན་གྱི་ཛ་འདི་བརྩིས་ཡོང་དུས་132་དང་དཔེ་40་ཞེ་གྲངས་སུ་འདུག་དྲན་སོང་རེད་བ། 40་50་གྲངས་ཙམ་འདུག་ཡིན་ན་ཡང་ད་དངུལ་ཆད་གནང་མཁན་གྱི་ད་ལྟ་ཨ་ཅག་དཔལ་ལྡན་དབང་མོ་ལགས་ཀྱི་ངོ་མཁྱེན་པ་ཁོང་གིས་ནད་པ་ཡིན་པ་ཡིན་ན་533་ཕུལ་གྱི་ཡིན་ཟེར་ནས་ང་དེ་འདྲས་ཅིག་ད་པེ་ཤག་ཕལ་ཆེར་40་50་གྲངས་ཙམ་དེ་འདྲས་ཅིག་ཐོབ་པ་གནང་ཡོད་རེད། བཀྲ་ཤིས་བདེ་ལེགས། དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཁྱེད་ཀྱི་བརྒྱུད་ནས་ད་ལྟ་ང་རང་ལ་ཁྱེད་རྣམ་པ་ཚོ་གི་ཐུགས་རྗེ་བཀའ་དྲིན་གྱིས་ང་ལ་འདི་རུ་ལ་ཞལ་འདེབས་འདྲ་བོ་སྒོར་མོ་ལྔ་དང་སྟོང་ཕྲག་85། 85་ནང་སྟོང་ཕྲག་42་འདི་ང་ལ། 88་སྟོང་ཕྲག་582400། 582410། ཁྱེད་ཀྱི་ཐུགས་རྗེ་བཀའ་དྲིན་གྱིས་ང་ལ་འདི་རུ་འབྱོར་བྱུང་། དཔེ་མ་སྲིད་ཐུགས་རྗེ་ཆེ་ཆེ་ཟེར་ཡིན་ན་ཡིན། ད་དུང་ཁ་སང་གཅིག་ནས་ང་རང་ད་ལྟ་ཁ་དབང་དཀའ་མོ་བལྟས་རྗེས་རྗེས་བྱས་ནས་ཡར་ལངས་ཐུབ་ཟེར། དཔེ་བཀའ་དྲིན་ཆེ། ང་ཤི་རྗེས་ཡར་ལངས་སོང་། ད་ལྟ་ཡིན་ནའི་ད་ལྟ་ང་སྨན་ཁང་ལ་འགྲོ་དང་འགྲོ་བཞིན་པ་ཡིན། ད་ལྟ་ཁ་སང་ཚེ་ལ་ད་ལྟ་ཨོ་ཙི་ད་དུང་བཀའ་དྲིན་ཆེ། ད་འདི་ལ་ཁྱེད་རང་ཚོ་རྣམ་པ་ཚོ་ལ་རྗེས་སུ་ཡི་རང་ཡོད། ད་ལྟ་ང་ད་ལྟ་ཉི་མ་ལྔ་ཞིག་ལ་སྨན་ཁང་འགྲོ་དགོས་ཡོད། ཨ་ནི་ཐུགས་རྗེ་ཆེ། རྒན་བཀྲ་ཤིས་རྡོ་རྗེ་དང་ཁྱེད་རྣམ་པ་ཚང་མ་ཡོངས་རྫོགས་ལ་རྗེས་སུ་ཡི་རང་ཡོད། ངེད་ཀྱི་ཐོས་ནས་ངེད་ཀྱི་ནད་མེད་ཚེ་རིང་ཡོང་བའི་ཆེད་སྨོན་ལམ་རྒྱག་ཡོད། ཁྱེད་རྣམ་པ་ཚོ་ལ་བཀའ་དྲིན་ཆེ། ང་ཤི་ནས་ཡར་ལངས་རྒྱུ་ཡིན། བཀྲ་ཤིས་རྡོ་རྗེ་ལ་ཁྱེད་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། རྗེས་སུ་ལ་ནད་མེད་ཚེ་རིང་ཡོང་བ་ཆེ། ད་ལྟ་ཁོ་རང་གིས་ད་དེ་རིང་སྐུ་མཁྱེན་ཟེར་དུས་ཁོ་རང་ཚོ་རྣམ་པ། མདོར་ན་ང་ཨ་སྒོར་1་ལ་ཨ་ནི་བལ་སྒོར་133་ད་བྱུང་ཡོད་རེད། འདི་དངུལ་འདི་དེ་རིང་ཕར་4379་གྱི་ཚུར་བལ་སྒོར་ནང་ལ་བསྒྱུར་བ་ཡིན་པ་ཡིན་ན་582,417། ད་ཕལ་ཆེར་སྒོར་མོ་གསུམ་ཐོབ་པ་བྱས་ནས་བཅུ་མེད་ད་410་འོ་གནང་ཡོད་ས་རེད། རེད་བ། ང་རང་ཚོ་ད་དངུལ་རྫ་བསྒྱུར་བ་ཡིན་པ་ཡིན་ན་582,407་རེད། ཕར་གནང་དུས་582,410་འོ་དེ་འདྲས་ཞིག་གནང་ཤག་ད་དེ་ཡིན་ཙང་དངུལ་ཆད་གནང་མཁན་སུ་ཡིན་པ་ཡིན་ན་ཡང་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། འདི་སྒང་ལ་ནད་པ་ཡིན་གསུངས་དུས་ད་དུང་པེ་ཤག་ཁ་ཤས་ཤིག་ཐོབ་པ་གནང་ཡོད་རེད། འོ་དེ་ཡིན་ཙང་ཨ་ནི་ད་ལྟ་ཞལ་འདེབས་གནང་མཁན་ཚང་མས་ཀྱིས་ཨ་ནི་རྒན་བློ་གྲོས་སེང་གེ་ལགས་ཀྱི་ནད་གཞི་དེ་ཉིད་མགྱོགས་ནས་མྱུར་དུ་གྲོལ་བའི་གི་ཚང་མས་ཀྱི་ད་ཅིག་ང་རང་ཚོ་དགེ་བ་ག་ལ་གང་འཚམ་ཅིག་བསགས་ཡོད་རེད། མི་གི་སྲོག་ཅིག་སྐྱོབ་དགོས་རེད། འདི་དགེ་བ་འདི་བསགས་ཡ་གི་རྫས་དེ་ཡང་ང་རང་ཚོ་རྣམ་པ་ཚོ་གི་སྐུ་ལས་བསྐྱོན་པའི་དངུལ་ཡིན་ཙང་ག་ལ་གང་འཚམ་ཅིག་ང་ཚོ་དགེ་བ་དཔག་ཏུ་མེད་པ་བསགས་ཡོད་རེད། འདི་དགེ་བ་འདི་ལ་བརྟེན་ནས་གཙོ་བོ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་བཞེད་ལྷུན་གྱིས་གྲུབ་པ། ཨ་ནི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་སྐུ་ཚེ་ཞབས་པད་བརྟན་པ། དེ་ནས་ཨ་ནི་ད་རྒན་བློ་གྲོས་སེང་གེ་ལགས་ནང་བཞིན་ནད་ཀྱིས་མནར་བསྡད་མཁན་མང་པོ་ཞེ་པོ་ཡོད་རེད། དེ་དག་ཐམས་ཅད་སྨན་བཅོས་ལམ་ལྷོང་ཡང་དམིགས་བསལ་གྱི་ཨ་ནི་རྒན་བློ་གྲོས་སེང་གེ་ལགས་ངས་ང་རང་གི་ཚོད་དཔག་བྱས་ཡོང་དུས་ཕལ་ཆེར་ནམ་རྒྱུན་ཡིན་པ་ཡིན་ན་ཕར་ཚུར་གྲོང་ཆོག་ཕེབས་ནས་ཡང་མ་འདི་འདྲའི་གནང་གི་མེད་འགྲོ་བསམ་བསམ་ཞིག་འདུག་ང་ཏན་ཏན་མེད། ད་ང་རང་གི་ཚོད་དཔག་བཟོ་འདྲ་རེད། དངོས་གནས་བྱས་ན་ངས་ང་ལ་འདི་བྱེད་ཐོག་ད་ཡོད་མ་རེད་དེ། ང་རང་གི་ཚོད་དཔག་བྱས་ཡོང་དུས་ད་རྒན་ཁོ་རང་སྙུང་གཞི་བཞེས་དུས་ཨ་ནི་གྲོང་ཆོག་འདི་འདྲའི་ཕེབས་མ་ཐུབ། དེ་འདྲའི་ཅིག་དཀའ་ངལ་གྱི་ཐོག་ནས་དེ་འདྲའི་ཅིག་ནད་གཞི་དེ་ཉིད་ཕོག་ཤག་དེ་ཡིན་ཙང་རྒན་གྱི་གསུང་དོན་ལ་ད་རྣམ་པ་ཚོ་བདེ་བ་ལ་གཟིགས་ཐུབ་ཀྱི་རེད། ཨ་ནི་ཏོག་ཙམ་དྲག་སྐྱེད་ར་བྱུང་སོང་། ཨ་ནི་ཐེངས་མ་གཅིག་སྨན་ཁང་ནང་ལ་ཕེབས་ཚར་ཤག་ང་ལ་ཚོ་སྐུ་པར་དེ་འདྲའི་བཏང་གནང་སོང་། ཡང་བསྐྱར་སང་ཉིན་གནངས་ཉིན་ཉི་མ་ཁ་ཤས་རྗེས་ལ་ཡང་བསྐྱར་སྨན་ཁང་ནང་ལ་ཕེབས་དགོས་ཡོད་གསུང་གི་འདུག་གང་ལྟར་ཡང་ལྷན་རྒྱས་ཚང་མས་ཀྱིས་ཨ་ནི་ཅིག་མི་སྒེར་གྱི་ངོ་གདོང་ལ་མ་བཏང་བ་བྱས། ཨ་ནི་ནད་པ་རང་གི་ལ་དམིགས་ནས་གཞན་ཕན་གྱི་བསམ་བློ་ཤུགས་ཆེན་པོ་འཁྱེར་བ་དེ་ལ་ངས་སྒེར་གྱི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། བཀའ་དྲིན་ཆེ།